བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་དཀར་ཟེར་གྱི་ཡོད། ཨ་ནི། ཚང་མ་བཀྲ་ཤིས་བདེ་ལེགས། ང་དབྱངས་ཅན་སྒྲོལ་མ་ཡིན། སུ་ཇཱ་བོད་ཁྱིམ་གྱི་སློབ་ཟུར། དང་པོ་བདེ་ལེགས། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་ཨ་ནི་བདག་གི་གཉེན་ཉེ་དང་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་དཔལ་ལྡན་ལྷ་མཚོ་ཡིན། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་བསམ་གྲུབ་ལབ་ཀྱི་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རིང་གི་ངའི་བརྙན་ཐུང་དེ་ནང་ལོགས་ལ་ཡ་སུ་ཇཱ་སློབ་གྲྭའི་སློབ་ཟུར་བ་ཁག་ཁ་ཤས་ཅིག་གིས་ཨ་ནི་སུ་ཇཱ་སློབ་གྲྭའི་རྒན་ལགས་རྣམ་པ་དང་ལས་བྱེད་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཞུ་བའི་བརྙན་ཐུང་འགའ་ཤས་ཅིག་ཡོད། དེ་རྣམ་པ་གིས་གཟིགས་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་དཔལ་ལྡན་ལྷ་མཚོ་ཡིན། ང་སུ་ཇཱ་སློབ་གྲྭ་ལ་1997ནས་བྱས་ནས་2004མ་རེད་བར་བསྡད་པ་རེད། དེ་ནས་བྱས་ནས་དེ་རྗེས་ལ་ཕར་ཨ་པ་ཊིབ་སི་ཡིན་འགྲོ། མུ་མཐུད་ནས་སློབ་སྦྱོང་བྱེད་པར་འགྲོ་བ་རེད། ཨ་ནི་དེ་རིང་ཨ་ནི་ད་ལྟ་ལྷ་སྒྲོན་དཀར་གྱི་ཨ་ནི་བརྙན་ཐུང་དེ་བརྒྱུད་ནས་ཨ་ནི་ཁྱེད་རྣམས་ལ་ཨ་ནི་ང་རང་གི་སུ་ཇཱ་སློབ་གྲྭ་གི་དགེ་རྒན་ལས་བྱེད་ཚང་མ་ལ་ཨ་ནི་གོ་སྐབས་འདི་དང་བསྟུན་ནས་ཨ་ནི་སྙིང་ཐག་པ་ནས་ཁྱེད་རྣམས་ཀྱི་དཀའ་ལས་རྒྱག་རྒྱུ། ལམ་སྟོན་གནང་རྒྱུ། དེ་ག་རེའི་ཐོག་ཡིན་ན་ང་ཚོ་ལ་དཀའ་ལས་ཞེ་དྲག་རྒྱག་ཡོད་རེད། ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། དེ་ནས་ང་རང་སྐོར་ཏོག་ཙམ་བཤད་པ་ཡིན་ན་ང་ད་ལྟ་ཡུ་རོབ་སྦེལ་ཇམ་ལུང་པ་ལ་ཡོད། ཨ་ནི་བུ་མོ་གཅིག་ཡོད། ཨ་ནི་མོ་རང་ད་ལྟ་ལོ་9རེད་ཚར་རེད། ཨ་ནི་ད་ང་སྦེལ་ཇམ་སླེབས་ནས་ཕལ་ཆེར་ལོ་10 11ཙམ་རེད་འགྲོ་གི་འདུག་ཨ་ནི་དགེ་རྒན་རྣམ་པ་དང་ལས་བྱེད་རྣམ་པ་ཁྱེད་རྣམས་ཀྱི་ཚང་མ་བཀའ་སློབ་དེ་ཚོ་ག་དུས་ཡིན་ན་སེམས་པ་ནང་ཉར་ནས་དེ་ལ་དཔག་པའི་ཨ་ནི་མུ་མཐུད་ནས་ལས་ཀ་བྱེད་ཀྱི་ཡོད། ག་པར་འགྲོ་བ་ཡིན་ན་བྱ་བ་དེ་ན་ཡི་ཁྱེད་ཚོ་ག་ཅི་ད་བཀའ་སློབ་བྱོས་ར་དེ་ན་ཡང་དྲན་པ་མི་བརྗེད་ན་ཨ་ནི་དེ་ལ་དཔག་པའི་ཨ་ནི་ང་ཚོ་གི་ལས་ཀ་ག་རེ་བྱས་པ་ཡིན་ན་དེ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་དཀར་ཟེར་གྱི་ཡོད། ཨ་ནི་སྔོན་མ་སུ་ཇཱ་སློབ་གྲྭའི་སློབ་ཕྲུག་ཡིན། སུ་ཇཱ་སློབ་གྲྭ་ནང་བསྡད་པའི་སྐབས་སུ་ལ་ཨ་ནི་མི་ཚང་མས་སྒྲོལ་དཀར་ཆུང་ཆུང་ཟེར་གྱི་རེད། ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཐུགས་མཉེས་གནང་གི་ཡོད་ཀྱི་རེད། ཨ་ནི་དེ་རིང་ངས་གོ་སྐབས་དེ་བསྟུན་བྱས་རྒན་ལགས་རྣམ་པ་ཚོ་དང་ཨ་ནི་ལས་བྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྔོན་མ་ལ་སུ་ཇཱ་སློབ་གྲྭའི་ནང་བསྡད་པའི་སྐབས་ལ་རྒན་ལགས་རྣམ་པ་ཚོས་ཀྱིས་སློབ་སྟོན་གནང་རྒྱུ། བྱམས་སྐྱོང་གནང་རྒྱུ། སློབ་སྦྱོང་སློབ་གནང་རྒྱུ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། རྒན་ལགས་རྣམ་པ་ཚོ་གིས་སྐུ་ལས་མང་པོ་བསྐྱོན་ཡོད་རེད་ལ་མུ་མཐུད་ནས་སྐུ་ལས་བསྐྱོན་བཞིན་ཡོད་རེད། འདི་ལ་ཨ་ནི་རྗེས་སུ་ཡི་རང་ཡོད། ཨ་ནི་ང་རང་སྐོར་ལ་དེ་བཤད་པ་ཡིན་ན་སྔོན་མ་སུ་ཇཱ་སློབ་གྲྭའི་ནང་ལ་ཡ་ནི་1994ལོ་མཇུག་ལ་སླེབས། ཨ་ནི་དེ་ནས་2000ལོ་ལ་མར་ཐོན་པ་རེད། ཨ་ནི་དེ་ནས་ཨ་རི་ལ་ལོ་གཅིག་དང་ཕྱེད་ཀ་བསྡད། ཨ་ནི་སུའི་ཌེན་ལ་ལོ་གཅིག་བསྡད། ཨ་ནི་དེ་ནས་ཌེན་མག་ལ་སླེབས་ཡིན། ད་ཌེན་མག་སླེབས་རྗེས་ལོ་ད་14འགྲོ་གི་འདུག་སྤུ་གུ་གཉིས་ཡོད། སྤུ་གུ་བུ་གཅིག་དང་བུ་མོ་གཅིག་ཡོད། ཨ་ནི་ངའི་བུ་ལོ་12ཟིན་འགྲོ་ཡོད། ཨ་ནི་ད་ང་རང་གི་ལས་ཀའི་སྐོར་བཤད་པ་ཡིན་ན་ཨ་ནི་ང་ལས་ཀ་བྱེད་ཙམ་པ་མི་མང་པོ་ཉིན་ཐོ་ཉིན་པ་རྟག་པར་མི་མང་པོ་གསར་པ་མང་པོ་ཐུག་གི་རེད། ཨ་ནི་གཅིན་སྙི་ན་ཚའི་ནད་པ་དང་རྒན་འཁོགས་དང་དེ་འདྲའི་ཐུག་དུས་ཙམ་པ་ཨ་ནི་ད་སོ་སོའི་ངོས་ནས་ད་ཁོ་ཚོས་ཚུར་བོད་པ་ཡིན་ལབ་དུས་ཙམ་པ་དགའ་མདོག་ཁ་པོ་བྱེད་རེད། ཨ་ནི་འདི་ལ་དཔག་པའི་ཨ་ནི་ད་བོད་པའི་མིང་འདི་མ་བརྗེད་ཡ་ཆེད་དུ་དངོས་གནས་ཅིག་ཧུར་ཐག་འབད་ཐག་བྱེད་བྱས་ལས་ཀ་ཡིན་ནའི་དྲང་པོ་དྲང་བཞག་ནད་པ་དེ་ཚོ་ལ་བྱམས་སྐྱོང་བྱེད་ཡ། ཨ་ནི་ལས་རོགས་མཉམ་དུ་མཐུན་སྒྲིལ་བྱེད་ཡ་དེ་ག་ཚང་མ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་དེ་རིང་བསོད་ནམས་ལྷ་སྒྲོན་གྱི་བི་བློག་ལ་བརྒྱུད་བྱས་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཨ་ནི་བཀའ་དྲིན་ཐུགས་རྗེ་ཆེ་ཞུ་ཡ། བཀའ་དྲིན་རྗེས་དྲན་གྱི་འདི་སྐད་ཆ་འདི་བཤད་ཡ་རག་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་དབྱངས་ཅན་སྒྲོལ་མ་ཡིན། སུ་ཇཱ་བོད་ཁྱིམ་གྱི་སློབ་ཟུར་ཅིག་ཡིན། ཨ་ནི་96གི་ལོ་མཇུག་དེ་ལ་ཨ་ནི་སུ་ཇཱ་བོད་ཁྱིམ་ལ་སླེབས་སོང་། 2002བར་དུ་སུ་ཇཱ་བོད་ཁྱིམ་ལ་བསྡད་པ་ཡིན། ཨ་ནི་དེ་རིང་བསོད་ནམས་ལྷ་སྒྲོན་གྱིས་བཟོས་པའི་བརྙན་ཐུང་དེ་བརྒྱུད་ནས་ངས་སུ་ཇཱ་བོད་ཁྱིམ་གྱི་རྒན་ལགས་རྣམས་དང་ལས་བྱེད་ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་རང་ལ་ཆ་བཞག་པ་ཡིན་ན་ད་ལྟ་ སྦེལ་ཇམ་ལ་ཡོད། དེ་ལ་སླེབས་ནས་ལོ་8་འགྲོ་སོང་། ཨ་ནི་སྤུ་གུ་བུ་མོ་གཅིག་ཡོད། མོ་ད་ལོ་ལོ་4་སླེབས་ཡོད་རེད། ལས་ཀ་ད་ལྟ་སློབ་གྲྭ་གི་ནང་ལས་ཀ་བྱེད་བཞིན་པ་ཡོད། ཨ་ནི་སླར་ཡང་དེ་རིང་གི་གོ་སྐབས་དེ་བརྒྱུད་ནས་ཨ་ནི་རྒན་ལགས་རྣམས་དང་ལས་བྱེད་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་སི་ན་ལ་སྡོད་ཀྱི་ན་བི་བློག་བརྒྱུད་ནས་ཨ་ནི་མེ་སེ་ཇི་ཆུང་ཆུང་ཞིག་བཏང་ཡ་ཡིན། ཨ་ནི་བརྩེ་བའི་སུ་ཇཱ་སློབ་གྲྭའི་རྒན་ལགས་ཡོངས་ལ་གུས་མོས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ནི་མེ་སེ་ཇི་ཞིག་ཡོད། ཨ་ནི་སི་ན་སློབ་གྲྭ་ནས་ཡ་འདི་གོ་སྐབས་གནང་བ་དེ་ནི་ངས་ཐུགས་རྗེ་ཆེ་ལབ་ཡ་ཡིན། ང་འདྲ་བོ་ཆ་བཞག་ན་ངའི་མིང་ལ་དབྱངས་ཅན་ལབ་ཀྱི་ཡོད། སུ་ཇཱ་ལ་ཕལ་ཆེར་ལོ་6་བསྡད་ཡིན། སུ་ཇཱ་སློབ་གྲྭ་ནང་ལ་ཡ་96་ལ་སླེབས་ནས་ནི་སུ་ཇཱ་སློབ་གྲྭ་ལ་ལོ་6་བསྡད། ཨ་ནི་ཨ་པ་ཊི་སི་བི་ལ་ལོ་1་བསྡད་རེད། ཨ་ནི་དེའི་རྗེས་ལ་ནི་མང་ཆེ་ཕལ་ཆེར་རྡ་རམ་ས་ལ་ཡ་ལོ་10་ཡིན་ན་གཅིག་བསྡད་ཡིན། དེའི་རྗེས་ལ་2013་ལོ་ལ་ཡ་ནི་ང་ཧྥ་རན་སི་སླེབས་ཡིན། ང་ད་ལྟ་ཧྥ་རན་སི་ལ་ཡོད། ཨ་ནི་ཧྥ་རན་སི་ལ་ཡ་ད་ལྟ་ནི་ལས་ཀ་འདྲ་བོ་ཆ་བཞག་ན་ནི་ཕ་སི་ཕུཌ་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱས་ནས་ལོ་4་ཙམ་འགྲོ་སོང་། ནི་ང་ལ་ཡ་བུ་མོ་ཆུང་ཆུང་ཞིག་ཡོད། བུ་མོ་ད་ལྟ་ལོ་6་སླེབས་ཀྱི་ཡོད། ཨ་ནི་ལས་ཀ་བྱེད་ས་ལ་དཔེ་ཆ་བཞག་ན་ད་ང་ཡོད་ས་ལ་བོད་པ་ཞེ་དྲག་ཡོད་མ་རེད། བོད་པ་གང་ལྔ་དྲུག་ཅིག་མ་གཏོགས་མེད་ར་ཡོད་མ་རེད། ཨ་ནི་ང་ཚོ་མཚམས་མཚམས་མཉམ་དུ་འཛོམས། ཁ་ལག་དང་མཉམ་དུ་ཟ་བྱེད་ཀྱི་ཡོད་ར། ཨ་ནི་ལས་ཀ་བྱེད་ས་ལ་ཡ་བོད་པ་ཡིན་ལབ་དུས་ཙམ་པ་མི་ཚང་མ་གིས་དཔེ་དགའ་བོ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ང་ཚོ་བོད་པ་ཡིན་ལབ་པ་ཙམ་གྱིས་ལམ་སང་ཁོང་ཚོ་ཏཱ་ལའི་བླ་མ་གི་མི་རེད་བ་ལབ་ནས་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་ལས་ཀ་བྱེད་ས་ཡིན་ནའི་མི་ཚང་མས་གུས་ཞབས་སྤྲད་ཀྱི་འདུག་ག་རེ་ཡིན་ནའི་སོ་སོའི་ལས་ཀ་ལྷག་བསམ་རྣམ་དག་བྱེད་དུས་ཙམ་པ་ཨ་ནི་སྦྱིན་བདག་དང་དེ་ཚོ་ཚང་མ་གིས་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་གཙོ་བོ་དེ་ད་ངའི་མེ་སེ་ཇི་དེ་ག་རེ་ཡིན་ལབ་ན་ནི་སུ་ཇཱ་སློབ་གྲྭའི་ནང་ལ་བཞུགས་པའི་ནི་དགེ་རྒན་ལས་བྱེད་ཚང་མ་ལ་ནི་ངས་བཀའ་དྲིན་ཆེ་ཞུ་ཡ་ཡིན། དུས་རྣམ་པ་ཀུན་ཏུ་ནི་ཁྱོད་རྣམ་པ་གི་ནི་བྱམས་བརྩེ་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཀྱི་མེད། ག་པར་འགྲོ་ནའི་ལས་བེད་སྤྱོད་ཡེད་སྐྱོར་ཅིག་རེད་ཤག་རྒན་ལགས་ཚང་མ་སྐད་ཆ་བཤད་སྐྱོར་དང་རྒན་ལགས་དེ་ཚོ་བཀའ་སློབ་གནང་ནི་སོ་སོ་ལ་བསླབ་བྱ་རྒྱབ་སྐྱོར་དེ་ཚོ་ནི་དཔེ་ཕན་ཐོགས་པོ་འདུག་ས་ཆ་ག་པར་ཅིག་འགྲོ་བ་ཡིན་ནའི་ལས། ཨ་ནི་འདི་ལ་ཡ་ཐུགས་རྗེ་ཆེ་བྱས། ཨ་ནི་སུ་ཇཱ་དཔེ་དྲན་གྱི་འདུག་སུ་ཇཱ་དཔེ་མང་པོ་དྲན་གྱི་འདུག་སུ་ཇཱ་སློབ་གྲྭ་གི་ལའིཕ་དེ་དཔེ་སྐྱིད་ཤོས་རེད་ཤག་སློབ་གྲྭ་གི་ལའིཕ་དེ་དངོས་གནས་སྐྱིད་པོ་རེད་འདུག་ག་འདྲའི་མགོ་ག་འདྲའི་བསམ་བློ་བཏང་ན་སློབ་གྲྭ་གི་ལའིཕ་དེ་དཔེ་སྐྱིད་པོ་རེད་ཤག་ད་ལྟ་ཨ་ནི་ང་ཚོ་སློབ་གྲྭ་གཅིག་པ་དེ་ཚོ་ནི་ལུང་པ་ག་ས་ག་ལ་ཐོར་བསྡད་འདུག་ཨ། ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་དེ་ཚོ་བཀའ་དྲིན་གྱིས་ནི་ང་ཚོ་ཕར་ཚུར་མང་ཆེ་འགྲོ། ང་ཚོ་ཕར་ཚུར་མཚམས་མཚམས་དེ་སྐད་ཆ་ཡོང་སྐད་ཆ་བཤད། སློབ་གྲྭའི་སྐོར་འདྲ་བོ་བཤད། པར་དེ་ཚོ་ཕར་ཚུར་སྔོན་མ་སློབ་གྲྭའི་གི་པར་དེ་ཚོ་ཕར་ཚུར་བཏང་རེས་བྱེད་བྱས་དཔེ་སྐྱིད་པོ་འདུག་རྒན་ལགས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དེ་གཙོ་བོ་དེ་དེ་བྱས། ཨ་ནི་རྒན་ལགས་ཚང་མ་དཔེ་མང་པོ་དྲན་གྱི་འདུག་ལབ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སུ་ཇཱ་བོད་ལྗོངས་སློབ་གྲྭ་གི་དགེ་བཤེས་རྣམ་པ་དང་ལས་བྱེད་རྣམ་པ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བདག་གི་འཛིན་གྲོགས་རྣམ་པ་དང་སློབ་ཕྲུག་དྲ་གྲོགས་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཚོ་སློབ་ཟུར་བསོད་ནམས་ལྷ་སྒྲོན་ལགས་བརྒྱུད་དེ་ཨ་ནི་ང་ཚོ་སུ་ཇཱ་བོད་ལྗོངས་སློབ་གྲྭའི་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད་རྒན་གཞོན་ཡོངས་ལ་ཡང་གུས་མོས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་གོ་སྐབས་བཟང་པོ་ཅིག་རག་སོང་། ཨ་ནི་བསོད་ནམས་ལྷ་སྒྲོན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད་རྣམས་ཁྱེད་རྣམས་ཀྱིས་ཨ་ནི་ལོ་མང་པོ་ཅིག་ནང་ལོགས་ལ་ཨ་ནི་ང་ཚོ་བུ་ཕྲུག་མང་པོ་ཅིག་ལ་ཨ་ནི་ཆེད་དུ་ལ་ད་ཤེས་ཡོན་ཨ་ནི་ལས་ཀ་བྱེད་ཕྱོགས་ཀྱི་ཉམས་མྱོང་ཚོ་མང་པོ་ཅིག་ལམ་སྟོན་གནང་སྟེ་ཨ་ནི་ད་ལྟ་ལོ་མང་པོ་ཅིག་ལ་ཤིན་ཚོ་གི་ཨ་ནི་ཁྱེད་རྣམ་པ་གི་ལེགས་སྐྱེས་མང་པོ་ཞིག་བསྐྲུན་གནང་བ་ར་དངོས་གནས་ཨ་ནི་ལས་སླ་པོ་མ་རེད། ཨ་ནི་ད་ལྟ་ད་འདྲ་བོ་ད་ང་ཚོ་བོད་ནས་ཡོང་བའི་ཨ་ནི་སློབ་ཕྲུག་མང་པོ་ཅིག་བརྒྱ་ཕྲག་མང་པོ་ཅིག་སྟོང་ཕྲག་མང་པོ་ཅིག་ཐོན་ཚར་རེད། ད་དུང་སློབ་གཉེར་བྱེད་དང་བྱེད་བཞིན་པ་རེད། ཨ་ནི་དེ་ཚོའི་ཆེད་དུ་ཁྱེད་རྣམ་པ་གི་ཕྱག་ལས་མང་པོ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མ་འོངས་ལོ་འདི་ནང་ལ་ཁྱེད་རྣམ་པ་གི་སྐུ་གཟུགས་ས་དང་བྱ་བ་ལམ་འགྲོ་ཡོང་བ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་ཡ་ཡིན། བདག་གི་མིང་ལ་ཚེ་རིང་དཔལ་མོ་ལབ་ཀྱི་ཡོད། ཨ་ནི་ང་རང་ཨ་ནི་སྤྱི་ལོ་1995་དཀྱིལ་མ་ནས་2001་བར་དུ་སུ་ཇཱ་བོད་ལྗོངས་སློབ་གྲྭ་ནང་ལ་སློབ་སྦྱོང་བྱས། ཨ་ནི་2005་ནས་ཨ་ནི་གོ་པལ་པུར་འཛིན་གྲྭ་12་ཐོན་རྗེས་ཨ་ནི་ལོ་10་ལ་ལོ་གསུམ་དང་ཕྱེད་ཀ་སྨན་ཞབས་པའི་སློབ་སྦྱོང་འདྲ་བྱས། ཨ་ནི་དེ་ནས་ ལྡེ་ར་ལྡུན་ལ་རྒྱ་གར་སྨན་ཁང་ལ་ལས་ཀ་ཏིས་བྱས། ཨ་ནི་2010་ནས་ད་ལྟ་བར་དུ་ད་མ་སུ་རི་གཏན་སློབ་ཏུ་ད་ལྟ་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ད་ཚང་མ་ཁྱེད་རྣམ་པ་གི་བཀའ་དྲིན་ཡིན། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ང་རང་ཡིན་ན་ད་སྤུ་གུ་བུ་གཅིག་དང་བུ་མོ་གཅིག་ཡོད། ཨ་ནི་བུ་མོ་ལོ་10་ལྷག་ཙམ་རེད། བུ་ལོ་7་ལྷག་ཙམ་ཡིན། ཨ་ནི་ང་རང་ཡིན་ན་ད་ལྟ་སོ་སོའི་ལས་ཀའི་ཐོག་ལ་ག་ལ་འོ་ད་དྲང་པོ་དྲང་བཞག་དང་སོ་སོས་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་སློབ་ཕྲུག་ཚང་མ་ལ་ཨ་ནི་འཚམས་འདྲི་བདེ་ལེགས་ཡང་བསྐྱར་ཞུ་ཡ་ཡིན། ཚེ་རིང་ལོ་བརྒྱ། བསོད་ནམས་དབྱངས་ཅན། མོ་རང་ཚབ་བྱས་རྗེས་ཨ་ནི་ང་ཚོ་སུ་ཇཱ་བོད་ཆས་སློབ་གྲྭའི་རྒན་ལགས་དང་ལས་བྱེད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་རོགས་བྱེད་ཅེས་མོ་ང་ལ་གསུངས་གནང་སོང་། ཨ་ནི་རྒན་ལགས་དང་ལས་བྱེད་ཚང་མ་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་བསམ་གྲུབ་ལབ་ཀྱི་ཡོད། ང་སུ་ཇཱ་སློབ་ཟུར་ཞིག་ཡིན། ང་སུ་ཇཱ་སློབ་གྲྭ་ལ་98་ལོ་འབྱོར་སོང་། དེ་ནས་2002་བར་དུ་མི་སྲིད་བསྡད་ཡིན། དེ་ནས་ད་འཛིན་གྲྭ་10་པ་ང་ཚོ་དེ་དུས་སྐབས་སུ་ལ་སུ་ཇཱ་སློབ་གྲྭ་ཡོད་མ་རེད། དེ་ནས་ད་ལྟའི་བོད་ཀྱི་སློབ་གྲྭ་ལ་འགྲོ་ཡིན། དེ་ནས་ད་ལྟ་ནི་བརྙན་འཕྲིན་ནས་བརྒྱུད་ནས་ང་ཚོ་སུ་ཇཱ་སློབ་གྲྭ་དགེ་རྒན་དང་ལས་བྱེད་རྣམས་ལ་ད་བཀའ་དྲིན་ཐུགས་རྗེ་ཆེ་ཞུ་ཡག་གི་ཚིག་ཁ་ཤས་ཤིག་ཨ་ནི་འདི་རུ་གི་ད་ལྟ་བཤད་ན་ཡག་པོ་འདུག་ཟེར་ལབ་པ་རེད། དེ་བྱས་ནས་ང་རུ་གི་ད་ང་རུ་སྙིང་རྗེ་སུ་ཇཱ་སློབ་གྲྭའི་སློབ་ཟུར་ཞིག་རེད། དེ་ནས་འཛིན་གྲྭ་10་པ་དགེ་རྒན་10་པ་ཁ་ལག་10་པ་ས་ནས་ཡོང་རྒྱུ་ཞིག་རེད། ད་སུ་ཇཱ་སློབ་གྲྭ་ནང་ཞིག་ད་ང་ཚོ་བསྡད་དུས་སྐབས་དེ་དུས་སྐབས་སུ་གྲ་སྒྲིག་དུ་མོ་བོ་རེད། ངས་ཁྲིམས་འགལ་ཅིག་བྱས་ཡོད་རེད། དེ་དུས་སྐབས་སུ་ག་རེ་རེད་ཟེར་ན། ང་གཉིས་མཉམ་དུ་དེ་དུས་སྐབས་ལ་དགའ་རོགས་བསྒྲིགས་ནས། ད་དེ་ཁྲིམས་འགལ་ཆེ་ཤོས་ཚོ་ང་དོན་ཚན་34་ཁ་ཤས་ཤིག་ཡོད་རེད། ང་དཀའ་ངལ་གཞན་པ་གང་ཁྱོན་ནས་ཡོད་ད་གི་མེད། བསམ་བློ་དེ་ནས་ཡོད་ད་གི་མེད། ཡིན་ན་འཛིན་གྲྭ་ད་ཨོ་ཟི་སླེབས་ཙང་ང་འཛིན་གྲྭ་8་པ་ཀ་དེ་ནས་བཟུང་ནས་དེ་ནས་ང་གཉིས་ཨོ། དེ་ནས་དགའ་བོ་འདྲི་ཡ་ཞིག་ཡོད་ར། ཕྱི་ད་ནས་སློབ་གྲྭ་ནས་དེ་དུས་སྐབས་བྱེད་ཆོག་གི་མ་རེད། ངོས་ལ་དེ་ནས་ང་གཉིས་ཐུགས་སུ་ཆགས་རེད། དེ་དེ་འདྲི་འདྲི་དེ་དགའ་རེད། ཡིན་ན་ད་དེ་མུ་མཐུད་ནས་ད་ལྟ་ང་གཉིས་ཐུགས་སུ་བསྡད་བསྡད་པ་རེད། དེ་ནས་དཔེ་རང་འདྲ་བོ་ཞིག་ཡིན་ན། ང་རང་འདྲ་བོ་ཞིག་ན་སུ་ཇཱ་སློབ་གྲྭའི་ནང་མི་ཚེ་དེར་ཕྱི་ལྟ་བྱས་ཏེ་ག་རེ་བཟོ་ཟེར་ན། མི་ཚེ་དེ་ནང་དཀའ་ངལ་ཆེ་ཤོས་ཤིག་དང་། ང་རང་མི་ཚེ་དེ་ཡར་རྒྱས་ཟེར་ན་འདྲ་འཕེལ་རྒྱས་ཟེར་ན་ཅིག་ཆེ་ཤོས་དེ་དེ་དུས་སྐབས་དེ་བྱུང་སོང་ཡོད། ཕྱི་ལྟ་ནི་ང་ཚོ་བོད་ནས་སླེབས་དུས་ལོ་ཆུང་ཆུང་དུ་མ་རེད། ལོ་16་17་ཟེར་སླེབས་ཚར་བ་རེད། བསམ་བློ་གོ་ཨོ་ཟེར་སླེབས་ཚར་རེད། དེ་ནི་ཕྱི་ལོགས་འགྲོ་མྱོང་ཡོད་མ་རེད། ཨ་ནི་ཕ་མ་སྤུན་མཆེད་ཕ་ཡུལ་དྲ་ནས་མི་ཡིན་ས་ལྟ་ཞིག་སླེབས་དུས་རྒྱ་གར་ལུས་པ་ཟེར་ནས་ཕྱི་ལྟ་ནི་དེ་ནས་ཞིག་སླེབས་དུས། ང་ཚོ་བཤད་སྲོལ་ཞིག་ཡོད། གནམ་དང་ས་གཉིས་སུ་ངོ་མི་ཤེས་ས་སུ་སླེབས་སོང་ཟེར་ནས་མི་དེ་ཚོ་བཤད་སྲོལ་འདུག་ང་རང་འདྲ་བོ་ཞིག་ན་ཐ་ན་གནམ་དང་ས་གཉིས་ངོ་མི་ཤེས་ས་དེ་ནས་ཞིག་རེད་སོང་། གནམ་གཤིས་རེད། ས་ཆ་ཏོག་རེད། ཆུ་རེད། ཆུ་ནི་བོད་དང་འདྲ་བོ་མ་ར། དེ་ན་ཞིག་སླེབས་དུས་དེ་ནི་མི་ས་ལྟ་ན། སུ་ག་གེ་ག་གེ་ཞིག་ཡོད་མ་རེད། དེ་ནས་དེ་སྐབས་སུ་བལྟས་ས་དེ་ཚོ་དགེ་རྒན་དང་ལས་བྱེད་རྣམ་པ་ར། དེ་ཚོའི་བཀའ་དྲིན་ལ་བརྟེན་ནས་རེད། དེ་ཚོའི་རྒྱབ་སྐྱོར་ལ་བརྟེན་ནས་དེ་ནས་དཀའ་སྡུག་རིམ་པ་མང་པོ་འཕྲད་ཡོད་རེད། སློབ་སྦྱོང་གི་ཕྱི་ལྟ་ནས་སློབ་སྦྱོང་ཐད་ནས་རེད། འཚོ་བའི་ཐོག་ནས་དེ་དུས་སྐབས་དཀའ་ངལ་དཔེ་ཆེ་བོ་རེད། ཕྱི་ལྟ་ནས་དེ་ནས་སོ་སོ་ལ་ཕ་མ་སྤུན་མཆེད་ག་གེ་ཡོད་མེད་ནི་རྒྱབ་སྐྱོར་བྱེད་མི་དེ་དུས་སྐབས་དཀའ་ངལ་ཆེ་བོ་ང་ཚོ་དེ་དུས་སྐབས་དེ་སོང་ནང་བཞིན་འཚོ་བ་མཐུན་རྐྱེན་དེ་ནས་ཡག་པོ་ཡོད་མ་རེད། ཡིན་ན་ཡང་དགེ་རྒན་དང་ལས་བྱེད་དེ་ཚོ་ད་མང་པོ་ཞིག་ཧང་སང་ཡག་གི་དཔེ་བཀའ་དྲིན་ཆེ་བོ་རེད་ཟེར་ཡོད། དེ་ཚོ་ང་ཚོ་ལ་སློབ་གསོ་སྤྲད་སྟངས་རེད། རྒྱབ་སྐྱོར་གནང་སྟངས་རེད། ཨོ་དེ་ཚོ་ལ་བརྟེན་ནས་སོ་སོ་ལོ་5་འདུག་སུ་ཇཱ་སློབ་གྲྭ་ནས་མགོ་ཕུད་ནས་ཕར་དེ་ཐོག་རེད། ཨོ་དུས་སུ་བྱས་ནས་དེ་ནས་ང་ལོ་5་ཟིག་དེ་རེད། ད་འཛིན་གྲྭ་10་པ་ཅག་རེད་ཅེ། ད་ལྟའི་པཎ་ཆེན་འགྲོ་རེད། དེ་བར་དུ་མི་སུ་བསྡད་རེད། དེ་ནས་ད་སྦེལ་ཇམ་ཚར་སླེབས་རེད། ད་སྦེལ་ཇམ་སླེབས་ནས་ལོ་15་ཟིག་རེད་ཚར་ཤག་དེ་ནས་ངས་ན་ཅིག་ནང་སོ་སོ་ལ་བུ་ཞིག་དང་བུ་མོ་ཞིག་བུ་གུ་གཉིས་ད་ཕ་མ་རེད་བསྡད་པ་རེད། དེ་ནས་དགེ་རྒན་ན་ཅིག་ང་ཚོ་དགེ་རྒན་སློབ་གསོ་རྒྱག་བསྡད་ར། དགེ་རྒན་ང་ཚོ་ག་དུས་ན་སློབ་གསོ་རྒྱག་བསྡད་དུས། མི་ཡག་པོ་ཞིག་བྱེད་ཤོག་ཟེར། དེ་རག་ཞུ་ནས་སྤྱི་ཚོགས་ལ་ཕན་ཐོགས་མཁན། དེ་མ་ཞུ་ན་སོ་སོ་འཚོ་བ་དང་སོ་སོ་ལས་ཀ་དང་ག་རེ་བྱས་ན་སོ་སོ་དོན་དང་ལྡན་པ་ཞིག་བྱེད་ཤོག་ན། དེ་དགེ་རྒན་ན་ཞིག་ན་དེ་སོང་ན་དཔེ་ཆ་ང་ཚོ་སྤྱི་ཚོགས་ནང་འགྲོ་བསྡད་དུས་དགེ་རྒན་ཞིག་ད་ནི་ངའི་དགེ་ཕྲུག་ར། ནི་དགེ་ཕྲུག་དེ་ད་ལྟ་སོ་སོ་ཞི་བོ་རག་ཏུ་ཞུ་ནི་སྤྱི་ཚོགས་ལ་ང་ཚོ་བྱ་རྒྱུ་ཞིག་ འོ་དུ་བྱེད་སྟངས་དེ་ར། དེ་མེད་ན་སོ་སོ་འཚོ་བ་དོན་དང་ལྡན་པ་སྐྱེལ་ཟེར་ན་དགེ་རྒན་དེ་ཚོ་དགའ་འགྲོ་རེད། ངའི་སློབ་མ་ཅིག་སྤྱི་ཚོགས་འཚོ་བ་དེ་ཡག་པོ་སྐྱེལ་འདུག་ཨ། དུ་བལྟས་ནས་མི་སྲིད་དེ་སུ་སྤྱི་ཚོགས་ཟེར་ན་ཟིང་ཆ་ཆེ་པོ་ར། དེ་ནས་ཅིག་ཚོང་ཚོར་གི་ཟིང་ཆ་ཆེ་པོ་དེ་ནང་འཛུལ་སོང་ན། སྤྱི་སྒེར་གཉིས་ཆ་ལ་ཕན་ཞིག་ད་ཡོད་ཐུག་ཕན་ཐོགས་མེད་མཁན་ལ་ཞིག་ཡོད་རེད། ཞི་བོ་བཤད་དེ་ནི་མི་ཚང་མ་ལ་བསམ་ཚུལ་དུ་མི་ཚང་མ་ལ་རེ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 ་ཡོད་རེད། ཡང་ན་འདྲ་དེ་བཤད་ནས་བཤད་ན་འདྲ་བྲིས་ན་འདྲ་ག་རེ་ཡིན་ན་ཕན་ཐོགས་འདུག་དང་མི་འདུག་དེ་ཕན་ཆེ་འདུག་གནོད་ཆེ་འདུག་དེ་སོང་ནོ་དེ་དབྱེ་བ་དེ་ཤེས་ཐུབ་ན་ང་ཚོ་སྤྱི་ཚོགས་ནང་དེ་ཡག་པོ་ར། དཔེ་གཞན་པ་ཞིག་མ་གཏོགས་ན་མི་གཞན་པ་ངོ་མི་ཤེས་མཁན་ཞིག་ནི། སྤྱི་ཚོགས་ངོ་མི་ཤེས་མཁན་དེ་ནས་ཤེས་ན་ག་རེ་ཡིན་ན་སོང་རེད། ཡིན་ན་ངོ་ཤེས་པའི་དཔེ་ཆ་བཞག་ན་ང་རང་ཚ་ན་དགེ་རྒན་ཡོད་ར། དགེ་རྒན་དུ་ལས་བྱེད་དེ་ཚོ། དེ་ནས་ཅིག་ང་ཚོ་བྲི་ཀློག་ནི་ཟེར་ནས་བླ་གཉེར་དུ་དེ་ཚོ་ཁོ་ཚོ་ར། ཁོ་ཚོ་ང་ཚོ་དེ་ན་སོ་སློབ་གསོ་བྱས་ནས་ད་དེ་ནས་ཅིག་ང་ཚོ་གི་སྤྱི་ཚོགས་དེ་ཟང་ངེ་ཟིང་ངེ་ཁོ་ཚོ་མཐོང་ར། དེ་ཚོ་དྲ་རྒྱ་ཟེར་ནས་དཔེ་ཆ་ཆོག་གི་ར། ད་ཡིན་གཅིག་མིན་གཅིག་འབྲེལ་བ་གི་ཤེས་ཡོད་མ་རེད། དེ་ཚོ་ལྟ་ས་ར་རྒན་ལགས་དེ་ཚོ་དུ་གཟིགས་སུ་ནང་སོ་སོ་སྐྱིད་པོ་མ་བྱུང་རྒན་ལགས་དེ་ཚོ་སེམས་པ་ཕོག་ཡ་ཉེན་ཁ་ཡོད་རེད་ད། འོ་དེ་བྱས་ནས་ལྟ་ནས་ཞུས་ན། སྤྱི་ཚོགས་ཕན་ཐོགས་པ་ཅིག་དེ་མ་ཞུས་ན་སྤྱི་ཚོགས་ལ་རྙོག་དྲ་ན་དེ་ནི་རྙོག་དྲ་ཟ་ཟིང་མ་འཛུལ་ན་ཡག་པོ་རེད་གསུངས་འདུག་དེ་སྤྱི་སྒེར་གཉིས་ཀྱི་ཕན་པ་ཐོགས་མ་རེད། དེ་ཚོ་ཟིང་ཆ་ཆེ་པོ་རེད་འདུག་ང་ཚོ་ཟིང་ཆ་ནི་འདི་ན་ཟིང་ཆ་དགོས་ཡ་འོང་མ་ར། ཟ་ཟིང་ཚ་པོ་ར། ཨོ་ད་ལྟའི་ད་ཞེ་ཞེ་ད་ནི་ང་མི་སློབ་གསོ་རྒྱག་ཡག་ཏུ་དེ་རང་ལ་ཅི་དགའ་བོ་ཅི་མེད་རྒྱག་ཞིག་མེད། ཡིན་ན་ད་ལྟ་ནི་ནུ་སྐད་ཆ་ཚིག་ཁ་ཤས་ཤིག་བཤད་དེ། དཔེ་རང་ཉིད་ཆ་བཞག་ན་ནི་དཔེ་ནང་སློབ་གྲྭ་འགྲོ་མྱོང་ཡས་ཤེས་སུ་དེ་ནི་རྒྱ་གར་ནང་ཆ་རེད་ཤི་སི་རྒྱ་སློབ་གྲྭ་ནང་དུ་སུ་སློབ་གྲྭ་བསྡད་རེད། དེ་ནི་རྗེས་སུ་ན་ད་ཕྱི་རྒྱལ་ལས་པ་ནས་ལས་ན་ད་སྐད་ཡིག་སྦྱོང་གི་སློབ་གྲྭ་འགྲོ་གི་རྒན་ལགས་དེ་ན་བསྡད་གི་དེ། ཇི་ལྟར་ནས་རྒན་ལགས་མི་ཚེ་ནང་རྒན་ལགས་མང་པོ་ཞེ་པོ་ཞིག་བསྟེན་མྱོང་ཡས། ཡིན་ན་སོ་སོ་མི་ཚེ་ནང་དེ་ཡིན་ན་སི་རྒྱ་སློབ་གྲྭ་ཚོ་བསྡད་དུས་དེ་གནས་སྟངས་དེ་མ་འདྲ་བ་རེད། རྒན་ལགས་དེ་ཚོ་མི་སེར། རྒན་ལགས་དེ་ཚོ་ང་ཚོ་ལ་ལྟ་རྟོག་ཏུ་བྱམས་སྐྱོང་བྱེད་སྟངས་དེ་ཚོ་ཧང་སློབ་གསོ་རྒྱག་སྟངས་དེ་ཚོ་ཧང་སང་ཡང་གཞན་པ་དང་མ་འདྲ་བ་ཁྱད་དུ་འཕགས་པ་ཙི་ནི་ཞིག་རེད། དེ་ང་ཚོ་མི་ཚེ་ནང་ག་དུས་ཡིན་ན་བཀའ་དྲིན་ཆེ་པོ་ཡིན་བཟོ་ཡོད། མི་སེར་གྱི་དགེ་རྒན་ཁ་ཤས་ད་ལྟ་ཡིན་ན་ཅ་རེ་ཅ་སློབ་གྲྭ་ནང་སློབ་ཁྲིད་དེ་ཚོ་ལ་ཅིག་དགེ་རྒན་བྱས་ནས་མུ་མཐུད་ནས་ཐུགས་སུ་བསྡད་འདུག་སོ་སོ་བུ་རྒྱུད་དང་ལོ་ན་ན་ཆུ་བོ་རེད་ཤག་དེ་ད་ལྟ་ལ་སློབ་གྲྭ་དེ་ནང་མུ་མཐུད་ནས་ཞབས་ཕྱི་ཞུས་ནས་དོན་དག་བསྡད་ཡ་དེ་བཀའ་དྲིན་དཔེ་ཆེ་པོ་རེད་བཟོ་གི་ཡོད། ལགས་སོ་ཞེས་རྩ་ཆེ་བཟོ་ས་ནང་འགྲོ་ཡ་འདོད་པ་མེད་མཁན་སུ་དེ་ཡོད་མ་རེད་ཟེར་ལབ་ཡོད། དེ་མ་རེད་འདུག་དགེ་རྒན་ཁ་ཤས་དངོས་གནས་དྲང་གནས་གོ་སྐབས་མ་རག་པ་མ་རེད། གོ་སྐབས་རག་པ་རེད། ག་དུས་ཡིན་ན་ག་དུས་ཡིན་ན་དཔེ་རྒན་ལགས་ཁ་ཤས་ཅ་རེ་བྱས་ཕྱི་རྒྱལ་ལ་ཕར་འགྲོ། སོ་སོ་གུང་སེང་ན་འགྲོ་དེ་མི་བསྡད་ནས་ཚར་ཡོང་ནས་དེ་ང་ཚོ་སྔོན་མ་སློབ་གྲྭ་བསྡད་ག་ཁོ་ན་དགེ་རྒན་དེ་ནང་སློབ་གསོ་རྒྱག་རྒྱུ་དེ་ནང་ཡོད་ར། འོ་དེ་ཚོ་ནི་ཧང་སང་ཡང་དཔེ་བཀའ་དྲིན་ཆེ་པོ་རེད་བཟོ་གི་ཡོད། དེ་ནས་ནི་བརྙན་འཕྲིན་ནས་བརྒྱུད་ནས་དེ་ནས་ང་བཟའ་ཚང་གཉེན་ཆས་གཉེན་རྒྱ་ཆ་རེ་ཞིག་སི་རྒྱ་སློབ་གྲྭའི་གི་འབྲེལ་ཟླ་ལ་འདུག་ལྟད་མོ་ས་ནས་ལེན་རྒྱུ་རེད། དགེ་རྒན་གཅིག་གི་ཅ་རེ་ཞིག་དགེ་ཕྲུག་གཅིག་ཏུ་ཅ་རེ་ཞིག་ཁ་ལག་ཟ་ས་གཅིག་རེད། ད་ལྟད་མོ་འདྲ་བོ། འོ་ཐུགས་ཆེ་ནས་ནི་བརྙན་འཕྲིན་ནས་བརྒྱུད་ནས་དེ་ནས་སོ་སོ་དགེ་རྒན་བྱེད་མྱོང་ན་འདྲ་མ་མྱོང་ཀྱང་འདྲ་ལས་བྱེད་ལྷག་བསམ་རྣམ་དག་དེ་བྱས་ཏེ་དགེ་རྒན་དུ་ལས་བྱེད་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་ཡི་དམིགས་བསལ་གྱི་ལབ་ཡ་མེད། ད་ལྟ་ད་བློ་དགའ་ཚང་མ་ལབ་ཚར་སོང་། དེ་སྒང་ལ་དམིགས་བསལ་གྱི་སྐུ་ཅིག་ལབ་ཡ་མི་འདུག་ཨ་ནི་མགོ་ནས་བཤད་དུས་ཨ་ནི་ང་རང་ངོས་ནས་ཟུར་རྒྱག་སློབ་གྲྭ་གི་ལས་བྱེད་ཚང་མ་དང་རྒན་ལགས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དངོས་གནས་དྲང་གནས་སོ་སོའི་ཉམས་མྱོང་ཐོག་ནས་ཞུ་གི་ཡོད། གང་ཡིན་ཟེར་ན་ད་ག་པར་འགྲོ་ནས་ད་ཟུར་རྒྱག་སློབ་གྲྭ་གི་དགེ་རྒན་དེ་ཚོ་དང་ལས་བྱེད་དེ་ཚོ་ནང་བཞིན་ཨ་ནི་ཤ་ཞེན་ཐོག་ནས་སོ་སོ་སློབ་ཕྲུག་དང་ད་སློབ་ཕྲུག་ལ་ཡ་བྱམས་སྐྱོང་བྱེད་མཁན་དངོས་གནས་ཉུང་ཉུང་རེད་ཤག་དེ་འདྲ་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་གིན་ད་ངའི་གི་སེམས་པ་ན་ཡོད་རྒྱུ་ཚང་མ་བློ་དགའ་གིས་ལབ་ཚར་སོང་། ཨ་ནི་དམིགས་བསལ་གྱི་ལབ་ཡ་མི་འདུག་ཐུགས་རྗེ་གནང་།